ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་2དང་ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་27རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་གིས་རྒྱ་ནག་གཞུང་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་འཕྲལ་དུ་བཙོན་གྲོལ་གཏང་དགོས་པའི་ནན་སྐུལ་གནང་བའི་སྐོར་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། སྐུ་ཞབས་ཨུལ་ཧྥ་ཀྲིས་ཏེ་སན་མཆོག་སུའེ་ཏེན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་གསར་པ་མཆོག་ལ་འཚམས་འདྲི་ཞུས་པའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་འབྲོག་པའི་སྐོར་གྱི་དུས་ཐུང་འགྲེམས་སྟོན་གནང་བའི་སྐོར། བྱང་ཨ་རི་ཁུལ་དུ་གནས་སྡོད་བོད་མི་480ལྷག་ནས་དྲ་ཐོག་བརྒྱུད་དང་བླངས་དཔྱ་དངུལ་ཕུལ་ཡོད་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཙི་ཡ་མཆོག་གིས་རྒྱ་ནག་གཞུང་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་འཕྲལ་དུ་བཙོན་གྲོལ་གཏང་དགོས་པའི་ནན་སྐུལ་གནང་འདུག་དེ་ཡང་ལྕམ་སྐུ་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་ལ་རྒྱ་ནག་གཞུང་གིས་ལོ་ངོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ཆ་བཙོན་ཁང་ནང་ལུས་ཡོད་པའི་བོད་མིའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་དགོས་པ་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་གཞི་རྩའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་རྒྱ་ནག་གཞུང་ནས་ཉེས་མེད་ཉེས་འགེལ་གྱིས་ཐེངས་མང་འཛིན་བཟུང་དང་བཙོན་འཇུག་བྱས་མྱོང་ཡོད་པ་མ་ཟད། དེ་སྔ་ཕྱི་ལོ་2020ལོའི་ཟླ་བ་10པའི་ཚེས་26ཉིན་ལྷ་སའི་རྒྱ་ནག་གི་ལས་བྱེད་མི་སྣ་དང་ཉེན་རྟོག་པས་གློ་བུར་དུ་ཁྲེན་ཏུ་གྲོང་ཁྱེར་ནས་འཛིན་བཟུང་གིས་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་སྒོ་ཤེས་རབ་རྒྱ་མཚོ་ལགས་ལ་ལོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གཞུང་གིས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་བཙོན་འཇུག་བྱས་ཏེ་ད་ཆ་ལོ་2འཁོར་གྱི་ཡོད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་དང་བསྟུན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་དཔལ་ས་སྐྱའི་ཕོ་བྲང་རྣམ་གཉིས་ཀྱི་འཁོན་གདུང་བགྲེས་གཞོན་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སོགས་གནད་ཡོད་མི་སྣ་མང་དག་ཅིག་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་བྱང་ཆུབ་སེམས་བསྐྱེད་ཀྱི་བཀའ་ཆོས་བཀའ་དྲིན་བསྐྱངས་པ་དང་། གཞན་ཡང་ཕྱག་དེབ་ཁག་ཅིག་དབུ་འབྱེད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་རི་ཤི་སུ་ནག་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་དབྱིན་ཡུལ་གཞུང་མང་གཉིས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་གཡོ་བ་མེད་པར་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་། སྲིད་བློན་གསར་པ་མཆོག་གིས་དབྱིན་ཡུལ་གཞུང་མང་གི་བདེ་སྡུག་སླད་ཡོང་འགྱུར་གྱི་དཀའ་ངལ་ལ་གདོང་ལེན་གནང་སྐབས་བོད་དོན་སྐོར་ལ་གླེང་སློང་དང་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་དེ་དག་མཚམས་འཇོག་ཡོང་སླད་ཕན་གྲོགས་ཡོང་བའི་རེ་སྐུལ་ཞུས་འདུག་གཞན་ཡང་སྲིད་བློན་མཆོག་གི་ལས་ཡུན་རིང་ལ་དབྱིན་ཡུལ་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་སྨོན་འདུན་ཡང་ཞུས་འདུག་སྐུ་ཞབས་ཨུལ་ཧྥ་ཀྲིས་ཏེ་སན་མཆོག་སུའེ་ཏེན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་གསར་པ་མཆོག་གིས་དབུ་ཁྲིད་པའི་སུའེ་ཏེན་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། སྲིད་བློན་མཆོག་གི་ལས་ཡུན་རིང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་ཁག་མཚམས་འཇོག་ཡོང་རྒྱུར་ནན་བརྗོད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག་ཡང་ཁ་ཉིན་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་མ་ལི་ཀར་ཇུན་ཁར་གེ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་འདུག་འཚམས་འདྲིའི་ནང་སྐུ་ཞབས་ཁར་གེ་མཆོག་གིས་རྒྱ་གར་གྱི་ཆབ་སྲིད་ནང་དུས་ཡུན་རིང་པོར་ཞབས་ཞུ་བསྒྲུབས་ཡོད་པ་དང་། ད་ལན་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོར་བདམས་ཐོན་བྱུང་བ་དེས། སྐུ་ཞབས་ཁོང་གི་དབུ་ཁྲིད་ཀྱི་ནུས་པ་དང་ཆབ་སྲིད་ཚོགས་པའི་ངོས་ནས་སྐུ་ཞབས་ཁོང་ལ་བཅངས་པའི་ཡིད་ཆེས་མཚོན་ཐུབ་ཀྱི་ཡོད་པ་བརྗོད་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་ལོ་ངོ་63རིང་ལ་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དང་རམ་འདེགས་གནང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་ཆེ་ཞེས་ཞུས་འདུག་ད་རིང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་ཀྱི་འབྲོག་པའི་སྐོར་གྱི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་དམིགས་བསལ་སྐུ་མགྲོན་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་དབུ་འཛིན་བསྟན་འཛིན་རབ་བརྟན་ལགས་དང་སློབ་སྤྱི་ལྷུན་གྲུབ་རྣམ་རྒྱལ་ལགས། གཞན་ཡང་གཞུང་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འགྲེམས་སྟོན་ཁང་ནི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་པ་དང་། ལྷག་པར་དུ་བོད་ཀྱི་འགྲེམས་སྟོན་ཁང་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་ནང་གི་ཛ་དྲག་གནས་སྟངས། རིག་གཞུང་སྲུང་སྐྱོབ་དང་ནང་བཞིན་རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་སྲིད་བྱུས་འོག་ལ་བོད་ནང་གི་བོད་མིའི་དཀའ་ངལ་དང་ཁོར་ཡུག་གཏོར་སྐྱོན་སོགས་ཀྱི་སྐོར་ལ་ཁྱབ་བསྒྲགས་དང་གོ་རྟོགས་སྤེལ་མཁན་ཞིག་ཡིན་སྐོར་གསུངས་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ཀྱི་འབྲོག་པའི་སྐོར་གྱི་དུས་ཐུང་འགྲེམས་སྟོན་དང་གཞོན་སྐྱེས་ཚོའི་མཉམ་ཞུགས་ཀྱི་གལ་གནད་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་འདུག། ང་ཚོ་ད་བོད་ནང་ལ་ཡ་ད་ལྟ་ཁོར་ཡུག་གི་ཆ་ནས་རེད། འབྲོག་པའི་གི་ད་ག་ལོ་རིག་གཞུང་དང་ཨ་ནི་དེ་གོམས་སྲོལ་དང་དེ་ཚོ་གི་ཐོག་ལ་ཡ་ཉེན་ཁ་ཅིག་འགྲོ་བསྡད་ཀྱི་ཡོད་པའི་སྐབས་ལ་ཡ་ང་ཚོ་གི་དེ་གནད་དོན་དེ་ལ་གལ་ཆེན་པོ་བརྩིས་ནས་ཨ་ནི་དོ་སྣང་བྱས་ནས་ང་ཚོ་གི་འགྲེམས་སྟོན་དེ་གོ་སྒྲིག་གནང་པ་དེ་དུས་ལ་འཚམས་པ་ཨ་ནི་རན་པོ་ཞེ་པོ་ཅིག་མི་ཧོན་དེ་ཆགས་ཀྱི་འདུག་ཞེས་འདི་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ད་ལན་དེ་དུས་ཐུང་གི་ད་ལྟ་དམིགས་བསལ་གྱི་ལ་དྭགས་བོད་ཁྱིམ་ངོས་ནས་གོ་སྒྲིག་གནང་པའི་ནང་ལ་ཡ་སློབ་ཕྲུག་26ཅིག་ཡོད་གསུངས་སོང་། ཨ་ནི་སློབ་ཕྲུག་ཚང་མ་གཞོན་སྐྱེས་ཅིག་བྱས། ཨ་ནི་ཁོང་ཚོ་གི་ཁ་ལོ་དོན་སྙིང་ཆེན་པོ་ཅིག་དང་ཨ་ནི་སྤོབས་པ་ལྡན་པའི་ཐོག་ནས་སོ་སོ་གི་རིག་གཞུང་ལ་ཡ་ཨ་ནི་དེ་འདྲའི་འཁྲབ་སྟོན་གནང་པ་དང་ཨ་ནི་དོ་སྣང་བྱས་པ་དེ་མཐོང་དུས་དངོས་གནས་དགའ་ཚོར་ཆེན་པོ་ཅིག་བྱུང་། རྒྱལ་ཁབ་ཅིག་གི་ནང་ལ་ཡ་རྒྱལ་ཁབ་རེད། སྤྱི་ཚོགས་རེད། ཨ་ནི་འདི་ག་ཅིག་ཁ་ཕྱོགས་འདི་ག་བ་འགྱུར་དང་མ་འགྱུར། ཨ་ནི་རྒྱལ་ཁབ་འདི་ཡར་རྒྱས་ཀྱི་ཚད་གཞི་འདི་ག་འདྲ་ཅིག་ཆགས་དང་མ་ཆགས། འདི་ཆ་ཚང་གཞོན་སྐྱེས་ཚོ་ལ་ཡ་རག་ལས་དུས་སྒང་ལ་ཡ། ཨ་ནི་ད་ལན་གཞོན་སྐྱེས་ཀྱི་དེ་ལ་ཡ་མཉམ་ཞུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་ལ་བོད་ཀྱི་འབྲོག་པའི་སྐོར་གྱི་དུས་ཐུང་འགྲེམས་སྟོན་གྱི་ལས་གཞི་འདིའི་སྐོར་ལ་འདི་ག་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ངོ་སྤྲོད་གནང་གསལ། འདི་དབུ་འབྱེད་གནང་དགོས་ཀྱི་རྒྱུ་མཚན་གཙོ་བོ་གཉིས་ཆགས་བསྡད་ཀྱི་འདུག། དང་པོ་འདི་ང་ཚོས་ཀྱི་ཅིག་ག་ཞུ་དགོས་རེད། བོད་ཀྱི་ན་གཞོན་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་བོད་ཀྱི་འབྲོག་པའི་གི་གནའ་སྲོལ་གྱི་ལོ་རྒྱུས་དང་ཨ་ནི་དེ་བཞིན་བོད་ཀྱི་འབྲོག་པའི་གི་ཁྱད་ཆོས་དང་ཨ་ནི་ད་ཆ་རྒྱ་ནག་གི་ཅིག་ག་ཞུ་དགོས་རེད། སྲིད་བྱུས་ངན་པའི་འོག་ལ་བོད་ཀྱི་འབྲོག་པ་དེ་ཅིག་ག་ཞུ་དགོས་རེད། ད་ཉུང་རུ་འགྲོ་ཡ་དེ་འདྲས་ཅིག་ཨ་ནི་ཅ་དངུལ་དང་པར་རིས་དང་ཨ་ནི་ཅིག་ང་ཚོའི་གློག་བརྙན་བརྒྱུད་བྱས་ཨ་ནི་མི་མང་ཚོ་ལ་ངོ་སྤྲོད་གནང་ཡ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་གཉིས་པ་དེ་ཞུ་བ་ཡིན་ན་ང་ཚོའི་ད་ལྟ་འགྲེམས་སྟོན་དུས་ཐུང་འགྲེམས་སྟོན་དེ་ནང་ལོགས་ལ་ཅ་དངུལ་མ་འདྲ་བ་40ལས་ལྷག་ག་ཅིག་ང་ཚོས་ཀྱིས་སྒྲིག་གཤོམ་ཞུས་ཡོད། ཨ་ནི་དེ་ནི་ཕལ་ཆེར་འདྲ་བོ་ཅིག་ང་ཚོའི་ཅིག་གི་ག་ཞུ་དགོས་རེད། འབྲོག་ས་ད་ལྟ་ལ་ལྗང་ཁུལ་ལ་ཡོད་པའི་གི་འབྲོག་ས་དྲུག་ནས་ཨ་ནི་གནང་བཞག་རྒྱུ་ཅིག་བྱས། ཨ་ནི་ཁོ་རང་ཚོ་གི་གནང་བཞག་རྒྱུ་དེ་ང་ཚོ་དེ་སྔ་འགྲེམས་སྟོན་ཁང་ཅིག་གི་དབུ་འབྱེད་གནང་དུས་གི་དུས་སྒྲིག་གཤོམ་བྱེད་ཐུབ་ཡོད་མ་རེད། འགྲེམས་སྟོན་ཁང་དབུ་འབྱེད་གནང་དུས་ང་ཚོ་གཏན་འཇགས་འགྲེམས་སྟོན་ནང་ལོགས་ལ་ཅ་དངུལ་ཧ་ལམ་180ཞིག་མ་ཟད་ང་ཚོ་སྒྲིག་གཤོམ་བྱེད་ཐུབ་ཡོད་མ་རེད། ད་དེ་ང་ཚོ་གི་ཅ་དངུལ་ཅིག་གི་གཞན་པ་ད་གལ་གནད་ཆེ་བའི་གི་ཅ་དངུལ་མང་པོ་ཞེ་པོ་ཅིག་རག་ཡོད་རེད། དེ་ཚང་མ་ང་ཚོས་དུས་ཐུང་ད་ལྟ་ཅིག་ད་སྐབས་བབ་ཀྱི་ད་ལྟ་འགྲེམས་སྟོན་ནང་བཞིན་དུས་ཐུང་འགྲེམས་སྟོན་མ་འདྲ་བ་མང་པོ་ཅིག་བརྒྱུད་བྱས་ཨ་ནི་མ་འོངས་པ་ང་ཚོས་ཀྱི་ཅ་དངུལ་དེ་ཚོ་འགྲེམས་སྤེལ་ཞུ་ཡས་ཀྱི་ཐབས་ལམ་དེ་ང་ཚོས་ཀྱི་ཨ་ནི་དམིགས་ཡུལ་ཆེ་ཤོས་གཉིས་པ་ཅིག་ཆགས་བསྡད་ཀྱི་འདུག། འདི་ནང་ལོགས་ལ་ཅ་དངུལ་སྒྲིག་གཤོམ་གཅིག་པུ་ཅིག་མེད་པ་བྱས། ཅ་དངུལ་ཕུལ་དུས་གི་དུས་ཁོ་རང་ཚོ་ལ་ཨ་ནི་ང་ཚོ་བརྙན་ཐུང་གི་བརྒྱུད་བྱས་ཅ་དངུལ་དེ་གི་ཅིག་ག་ཞུ་དགོས་རེད། འགྲེལ་བཤད་དང་ཨ་ནི་ཅ་དངུལ་དེ་བོད་ནས་ཚུར་འཁྱེར་སླེབས་དུས་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་འགྲེལ་བཤད་དང་ཨ་ནི་ཅིག་གི་ཁོ་རང་གི་ཁྱད་ཆོས་ག་རེ་ཡོད་མེད་དེ་ཚང་མ་ང་ཚོ་གི་གློག་བརྙན་བརྒྱུད་བྱས་ཨ་ནི་ཡང་དེ་ལ་སྒྲིག་གཤོམ་བྱས་ཡོད། ཨ་རི་དང་ཁེ་ན་ཌ་གནས་སྡོད་བོད་མི་480ལྷག་གིས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་སུ་དྲ་ཐོག་ནས་དང་བླངས་ཅ་དངུལ་ཕུལ་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ཚན་པའི་འབྲེལ་ཡོད་ལས་བྱེད་བཟོད་པ་རྒྱ་མཚོ་ལགས་ཀྱིས་ས་གནས་བོད་མི་ཚོས་དྲ་ཚིགས་དང་མཉེན་ཆས་གཉིས་ཀའི་བརྒྱུད་དེ་ཅ་དངུལ་ཕུལ་ཐུབ་ཀྱི་ཡོད་སྐོར་ངོ་སྤྲོད་གནང་གསལ། ད་རེས་གཏམ་བཟང་གཅིག་ལ་ང་ཚོ་ལོ་མང་པོ་སྔོན་ནས་ང་ཚོ་དྲ་ཐོག་ནས་ཅ་དངུལ་འབུལ་ཡས་ཀྱི་ལས་གཞི་འདི་ཨ་ནི་འགོ་བཙུགས་ཡས་ཀྱི་འཆར་གཞི་བསྒྲིགས་པ་གཞིར་བཟུང་ཨ་ནི་ད་ལན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཨ་རི་གི་རྒྱལ་ཁབ་དང་ཁེ་ན་ཌ་རྒྱལ་ཁབ་གཉིས་ཀྱི་ཨ་ནི་བོད་མི་ཚང་མས་ཨ་ནི་ཅ་དངུལ་དེ་དྲ་ཐོག་ནས་འབུལ་ཐུབ་ཡས་ཀྱི་ཨ་ནི་ལས་གཞི་དེ་དངོས་སུ་འགོ་བཙུགས་ཐུབ་པ་བྱུང་ཡོད་ཞུ་ཡས་ཡིན། ཨ་ནི་དྲ་ཐོག་ནས་ཅ་དངུལ་འབུལ་ཡས་ལབ་དུས་ཙམ་པ་ལ་ང་ཚོ་དང་པོ་དེ་ལ་ཨ་ནི་དྲ་ཚིགས་བརྒྱུད་ནས་འབུལ་ཡས་ལབ་ཀྱི་རེད་བ་ལ། དབྱིན་ཇི་སྐད་ནས་ཞུ་བ་ཡིན་ན་chatel.net website གི་བརྒྱུད་ནས་རེད་བ་ལ། ཨ་ནི་chatel.net གི་བརྒྱུད་ནས་དྲ་ཐོག་ཅ་དངུལ་འབུལ་ཡས་ཀྱི་ལམ་ཁ་གཅིག་བྱས། གཉིས་པ་དེ་ཡང་ད་ང་ཚོ་བཀོལ་སྤྱོད་མཉེན་ཆས་ཟེར་གྱི་རེད་བ་ལ། apps ལབ་ཀྱི་རེད་བ། འོ་དེ་Android apps དང་ཨ་ནི་iOS apps གཉིས་ཀྱི་བརྒྱུད་ནས་ཨ་ནི་དྲ་ཐོག་ནས་ཅ་དངུལ་འབུལ་ཐུབ་ཡས་ཀྱི་ཨ་ནི་ལས་གཞི་དེ་དངོས་སུ་ཨ་ནི་འགོ་བཙུགས་ཐུབ་པ་བྱུང་ཡོད་ཟེར་འདི་ཞུ་ཡས་ཡིན་ལགས། ཨེབ་མིང་ལ་Chatel རེད། CHATREL Chatel རེད། ཨ་ནི་འདི་གི་དམ་རྟགས་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམ་རྟགས་དེ་བཞག་ཡོད་རེད་ཞུ་ཡས་ཡིན་ལགས། དཔྱ་ཁྲལ་ཨོན་ལན་འབུལ་ཡས་ཀྱི་ཆེད་དུ་ལ་དང་པོ་དེ་ང་ཚོ་དཔྱ་ཁྲལ་གྱི་ཝེབ་སའིཊ། www.chartel.net་ལབ་ནས་ཨ་ནི་འདི་དྲ་རྒྱ་འདི་མནན་པ་ཡིན་ན་ཨ་ནི་དཔྱ་ཁྲལ་ཚན་པའི་གི་དྲ་རྒྱ་གི་ཨ་ནི་འདི་དོན་དག་འདི་འདུག་སེ་ཐོན་གྱི་རེད་ལགས། གལ་སྲིད་དོ་བདག་སོ་སོ་གི་དེ་སྔ་Gmail ID་འདི་ཕུལ་མེད་ན་ཨ་ནི་འདི་ཕོམ་འདི་བརྒྱུད་ནས་ཨ་ནི་Gmail་དོ་བདག་སོ་སོ་གི་Gmail ID་འདི་ཕུལ་དགོས་བྱེད་ཀྱི་རེད། གལ་སྲིད་ཕུལ་ཚར་བ་ཡིན་ན་ཨ་ནི་ཤར་རྒྱག་གོ་ར་sign in་བྱེད་རེད་ལགས། ཨ་ནི་sign in་བྱེད་དུས་ཙམ་པ་ལ་ཨ་ནི་དོ་བདག་སོ་སོ་གི་Gmail་འདི་ID་འདི་logged in་ཡོད་ན་ཨ་ནི་ཁོ་གི་logged in་ཡོད་རྒྱུ་དེ་བདམས་བྱས་ཁོ་གི་password་དང་ID་འདི་སློང་གི་མ་རེད། ཨ་ནི་བྱེད་དུས་ཙམ་པ་ལ་གལ་སྲིད་logged in་མེད་པ་ཡིན་ན་ཨ་ནི་དོ་བདག་སོ་སོ་གི་Gmail ID་དང་password་འདི་སློང་གི་རེད། ཨ་ནི་འདི་log in verify་ཆགས་ནི་ཨ་ནི་verify་དང་པོ་དེ་འོ་དེ་རེད། དང་པོ་དེ་ཚར་ནི་ད་verification་གཉིས་པ་དེ་རེད། ཨ་ནི་འདི་ནང་དོ་བདག་སོ་སོ་གི་ལག་དེབ་ཨང་གྲངས་དེ་བྲིས་དགོས་རེད། འོ་དེ་བྱས་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་བྲིས་དགོས་རེད། འོག་མ་དེ་ལ་ཨ་ནི་ལག་དེབ་ཨང་གྲངས་བྲིས་དུས་ཙམ་པ་ལ་འདི་ནང་ལ་IN་དང་US་དང་ཨང་ཀི་གཅིག་པུ་མ་གཞི་ཡི་གེ་འདི་བྲིས་དགོས་ཡ་ཡོད་མ་རེད། ཨ་ནི་གལ་སྲིད་ལག་དེབ་ཨང་གྲངས་འདི་ཀླད་ཀོར་ནས་འགོ་བཙུགས་དགོས་ན་ཨ་ནི་ཀླད་ཀོར་འདི་བྲིས་དགོས་ཡ་ཡོད་མ་རེད་ཞུ་ཡིན། འདི་རྗེས་དེ་ད་སོ་སོ་གི་སྐྱེས་ལོ་སྐྱེས་ཚེས་འདི་བྲིས་རེད། ཨ་ནི་སྐྱེས་ལོ་སྐྱེས་ཚེས་བྲིས་དུས་ཙམ་པ་ལ་གྲངས་མཛོད་ནང་ལ་སྐྱེས་ལོ་སྐྱེས་ཚེས་ག་རེ་ཡོད་པ་འདི་ད་ག་རང་ཨ་ནི་གཅིག་པ་གཅིག་བཞིན་འཛིན་མ་གཅིག་བཞིན་བྲིས་པ་ཡིན་ན་ཨ་ནི་དེ་verification verify་ལབ་ནས་འདི་མནན་པ་ཡིན་ན་ཨ་ནི་དངོས་སུ་ཨ་ནི་དཔྱ་དངུལ་དྲ་ཐོག་ལ་ཕུལ་ཡས་ཀྱི་ཨ་ནི་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ཡིན་ན་ཨ་ནི་དཔྱ་ཁྲལ་online portal་ལབ་ཀྱི་ར། ཨ་ནི་འོ་དེ་ནང་ལ་ཨ་ནི་འདུག་སེ་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདི་ད་ང་ཚོ་བི་ཌིའོ་འདྲ་བོ་ཅིག་རེད། ཨ་ནི་དོ་བདག་སོ་སོ་གིས་ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་རྒྱ་གར་ནས་ཡིན་དུས་ཙམ་པ་ལ་དཔྱ་དངུལ་ག་ཚོད་སྤྲོད་འདོད་ཡིན་མེད་དེ་སྒོར་མོ་58་ཟེར་ནས་ཅིག་སྟོན་ནི་འདུག་རྒྱ་གར་སྒོར་མོ། འོ་འདི་ནང་མནན་པ་ཡིན་ན་ཨ་ནི་འདི་བརྒྱུད་ནས་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དེ་menu་ནང་ལ་tab་ནང་ལ་ཨ་ནི་self charter་ལབ་ནས་བཞག་རྒྱུ་དེ་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་ག་ཚོད་བར་དུ་སྤྲད་ཡོད་མེད་དེ་དེ་མནན་པ་དང་རང་བཞིན་གྱི་ཨ་ནི་system་གི་རྩིས་བརྒྱབ་ནས་ཨ་ནི་ཁྱེད་རང་ག་ཚོད་སྤྲད་འདུག་མི་འདུག་འདི་ཚང་མ་ཨ་ནི་འདུག་སེ་རྩིས་བརྒྱབ་ནས་སྟོན་འགྲིག་གི་རེད་ཟེར་ཞུ་ཡིན། ད་འདི་རྗེས་དེ་tab་འདི་ད་Friends and Family་ལབ་དེ་རེད། གལ་སྲིད་ང་མི་གཅིག་འདི་ནང་ལ་དེབ་སྐྱེལ་བྱེད་ཚར་ཡོད་རྗེས་ལ་log in་བྱེད་ཚར་ཡོད་རྗེས་ལ་ཨ་ནི་མི་སོ་སོ་གི་སྐྱེ་དམན་དང་ནང་མི་སུ་གང་ཅིག་ག་ཚོད་དེབ་སྐྱེལ་ཡང་བསྐྱར་དུ་བྱེད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་འདི་Friends and Family་བརྒྱུད་ནས་དཔྱ་དངུལ་འབུལ་ཡས་ཀྱི་ཨ་ནི་ང་ཚོ་གི་ཆ་རྐྱེན་མ་སོང་ན་འདུག་བཞག་ཡོད་རེད། དེ་ལ་ཨ་ནི་དོ་བདག་སོ་སོ་ད་སོ་སོ་གི་སྐྱེ་དམན་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་སུ་འདྲ་ཅིག་ཡིན་པ་ཡིན་ནའི་དོ་བདག་གི་ལག་དེབ་ཨང་གྲངས་དེ་ལ་སྐྱེས་ལོ་སྐྱེས་ཚེས་གཉིས་དེ་བྲིས་པ་ཡིན་ན་ཨ་ནི་རང་བཞིན་གྱིས་verify་བྱས་པ་ན་རང་བཞིན་གྱིས་དོ་བདག་མི་འདི་ག་ཚོད་ཀྱིས་ཨ་ནི་དཔྱ་དངུལ་ག་ཚོད་བར་དུ་སྤྲད་འདུག་དང་མི་འདུག་ཨ་ནི་ཡང་བསྐྱར་ག་ཚོད་སྤྲད་དགོས་འདུག་མི་འདུག་འདི་ཚང་མ་ཨ་ནི་system་གིས་རྩིས་བརྒྱབ་ནས་འདུག་སྟོན་ལེགས་རེད་ལབ་ནས་ཞུ་ཡ་ཡིན་ལགས་འོང་། ཨ་ནི་འདི་next་ལ་ཨ་ནི་དཔྱ་ཁྲལ་history་ལབ་ཡ་དེ་ཨ་ནི་དོ་བདག་སོ་སོ་དཔྱ་དངུལ་online་སྤྲད་ཚར་ཡོད་རྗེས་ལ་ཨ་ནི་དཔྱ་དངུལ་གྱི་བྱུང་འཛིན་འདི་ཚང་མ་ཨ་ནི་ད་ག་རང་ནང་ལ་ཨ་ནི་དཔྱ་ཁྲལ་history་ལ་མནན་པ་ཡིན་ན་ཨ་ནི་དཔྱ་ཁྲལ་online་སྤྲོད་རྒྱུ་གི་དཔྱ་དངུལ་བྱུང་འཛིན་འདི་ནེམ་ནེམ་གཅིག་ག་ལ་ཨ་ནི་print་བྱས་དང་ནེམ་ནེམ་གཅིག་ག་ལ་ཨ་ནི་download་བྱས་ཡོད་རེད་ལབ་ཞུ་ཡིན། ད་འདི་ཨ་ད་ངས་ག་ཚོད་ཀྱི་དཔྱ་དངུལ་ཕུལ་རྒྱུ་གི་details་དེ་དེ་སྟོན་ལེགས་འདུག་འདི་ཨ་ད་ང་ཚོ་offline་སྤྲད་རྒྱུ་གི་record་དེ་རེད། འདི་receipt་འདི་ཨ་ད་གནས་མེད་དེ་འདྲ་ཡོད་མ་རེད། གལ་སྲིད་online་འདི་ཡོད་པ་ཡིན་ན་receipt་འདི་click་གཅིག་ག་ལ་download་དང་print་ནང་བྱས་ཡོད་རེད་ལགས། དོ་བདག་སོ་སོ་གིས་ད་དཔྱ་དངུལ་སྤྲད་ཡོད་པ་བྱས་ཡིན་ན་གྲངས་མཛོད་ནང་ལ་མ་སླེབས་པ་དེ་འདྲ་ཡོང་སྲིད། གང་ཡིན་ཟེར་ན་རྒྱ་གར་ནས་སླེབས་མཁན་མི་གཅིག་ཕྱི་རྒྱལ་ལ་ཉེ་ཆར་ཡར་སྤོས་པ་ཡིན་ན་ཨ་ནི་དཔྱ་དངུལ་གྲངས་མཛོད་ནང་ལ་མེད་དུས་ཙམ་པ་ལ་ཨ་ནི་དོ་བདག་སོ་སོ་གིས་ཨ་ནི་འདི་ནང་ལ་ང་2021དཔྱ་དངུལ་སྤྲད་ས་ཡིན་ཟེར་ནས་མེ་སེ་ཇི་ཆུང་ཆུང་ཞིག་བྲིས། དེ་ལ་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་བྱུང་འཛིན་དེ་ཡར་པར་བརྒྱབ་ནས་ཡར་བཏང་སླེབས་པ་ཡིན་ན་ང་ཚོ་འདི་ནས་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་གི་གྲངས་མཛོད་ནང་བླུགས་བྱས་ཨ་ནི་དོ་བདག་ལ་email་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། བརྡ་ལན་ཅིག་གནང་བྱས་ཁྱེད་རང་གི་དཔྱ་ཁྲལ་སྤྲད་པ་དེ་ཨ་ནི་གྲངས་མཛོད་ནང་བླུགས་ས་ཡིན། ཨ་ནི་ཁྱེད་རང་མུ་མཐུད་ནས་ཨ་ནི་དཔྱ་དངུལ་དྲ་ཐོག་ནས་དཔྱ་དངུལ་གནང་རོགས་གནང་ཟེར་ནས་ཨ་ནི་འདུག་སེ་འགྲོ་སྟངས་དང་ཨ་ནི་འགྲེལ་བཤད་དེ་འདུག་སེ་འགྲོ་གི་ཡིན་ལགས། གཞན་ཡང་བཟོད་པ་རྒྱ་མཚོ་ལགས་ཀྱིས་དྲ་ཐོག་ནས་དཔྱ་དངུལ་འབུལ་རྒྱུའི་ལས་གཞི་དེ་མ་འོངས་ཡུ་རོབ་ཁུལ་དུ་འགོ་འཛུགས་གནང་འཆར་ཡོད་པ་ཡང་གསུངས་སོང་། སྤྱིར་དེ་སྔ་ཕྱི་ལོ་2021ལོའི་ཟླ་བ་5པའི་ནང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི། ཀྲོ་རོན་ཀྲོ་ས་གནས་གཉིས་སུ་དྲ་ལམ་བརྒྱུད་དེ་དང་བླངས་དཔྱ་དངུལ་འབུལ་རྒྱུའི་ཚོད་ལྟའི་ལས་གཞི་དེ་འགོ་འཛུགས་གནང་ཡོད་པ་དང་། ད་བར་དྲ་ཐོག་ནས་དཔྱ་དངུལ་འབུལ་མཁན་མི་གྲངས་480ཙམ་བྱུང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།